བུ་མགྱོགས་པོ་ང་ནས་ཁ་པར་ ཧྲུའུ་ཅི་ཁ་པར་བཞག་དུས་ཚོད་མ་རྒྱག་ལེགས་ཅི་ལེགས་ཅི་ལེགས་ཅི། ང་ནས་ཁ་པར་ཞིག་སླེབས་སོང་། མགྱོགས། ལའོ་ཧྲུའུ་ཅི་ལའོ། ཀྲོ་ཀྲིན་ལགས། ལའོ། ག་རེ་གནང་གི་ཡོད་ལ། ལས་ཀར་བྱས་བྱས་བསྡད་ཡོད་ལ། མི་ད་དེ་ཨེ་ད་ནོར་ཤག་ལས་བེད་ལ། ལས་ལས། ཨོ་ལ། ལས་རྟགས་བཙལ་ཚར་མ་རེད་པས་ལ། ཨོ་ཙི། ཁྱེད་རང་གིས་མཁྱེན་གསལ་རེད་ལ། ང་ཚོ་གཞི་རིམ་གྱི་ལས་བྱེད་ཟེར་དུས་མང་ཚོགས་ཆེད་དུ་དཀའ་ལས་དངོས་གནས་རྒྱག་མཁན་སོང་ཙང་། ཡར་ཁུ་ད། ལས་རྟགས་བྱམས་བརྩེ་བཅས་ནས་ཞིག་བྱས་ན་ཏག་ཏག་གོ་བ་དེ་ལས་ཀ་ཅིག་ཞུ་བྱེད་ཉེ་ལ། ཨ་ལས་རེད་པས། ཝེ། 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 ཨ་མོ། ཨེ་ལས་ཞུ་གོ་ལ་ཙི་ད་ཡིན་པས་ས་སོ། ཨ་ལས་ཁྱོད་སྒུག་ན་ཨ། ཀྲུའུ་རིན་ལགས། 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 ཨ་མ་ཝེ། ཞྭ་པ་བྱས་པ་རེད་པས། མ་ཟད་ད་ལྟ་ཞང་པ་བྱས་ཚར་ཟེར་ད་ནི། ཚོ་བར་ད། ཞྭ་པ་བྱས་མེད་ནི་ཉིན་གཉིས་སྤྲོ་ཅིག་གར་ཅིག་ག་ད། ཟེར་དེ། ཁྱེད་རང་ལ་ཡང་ཞལ་པར་འབྱོར། ད་ངས་ནམ་རྒྱུན་ནི་ག་ཚོད་ཤེས་མི་འདུག་ཨོ་ལ། ཁ་པར་ནང་ནས་ང་འཚོལ་ཡས་འདུག་ན་ཁ་ཐུག་བསྡད་མི་འདུག་ལབ། ད་བྱས་ན་ཤང་ཀྲང་ལགས་ལ་ཡ་ཁྱེད་རང་བཞུགས་མི་འདུག་ལབ་ཀིན་ད། ཤང་ཀྲང་ཁ་པར་ཡིན་ང་སུ་མ་ཤེས། ལའོ་ཤང་ཀྲང་ལགས། ལ་ང་ཡིན་ལ། ལས་ཀ་མགོ་འཁོར་བྱས་བསྡད་ཡོད་ལ། ལ། ལགས་སེ་ལགས་སེ་ལགས་སེ་ལགས་སེ། ཞྭ་པ་མ་བྱས་གོང་ལ་ཡ་རྟགས་ཕུལ་ཐུབ་བྱས་གོ་ལ། ལོ། ལ། ཧྲུའུ་ཅི་གསར་པ་ཕེབས་ཀྱི་རེད་གྲ་སྒྲིག་བྱེད་ལ། ལགས་སེ་ལགས་སེ་སྣང་དག་མོ་ག་བྱས་ཚར་ལ། འོ་ལ། ལོ། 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 ལས་ཀ་ཐོན་ཚར་སོང་། ག་ནས་ཐོན་སོང་། ཁ་པར་ནང་ནས། ཨ་ལས། ངས་ཁ་ནས་འདོན་དགོས་རེད་པས་ནི། བྱས་ཚར། དབུ་ཁྲིད་ཀྱིས་བཤད་བྱས་ན། ཨོ་ལ། ད་ཅི་ཚོགས་འདུའི་མྱོང་ཚོར་དེ་བྲིས། ཨོ། ཞྭ་པ་མ་བྱས་གོང་རྟགས་འཁྱེར་ཤོག་ཨ་ལས་ལགས་སེ་ལགས་སེ། ཨ་ལས། ཞོར་ངས་དེ་བྲིས་ཤོག་ཨ། ལ། ཁྱེད་རང་གི་མྱོང་ཚོར་ལས་ངས་བྲི་དགོས་རེད་པས་ནི། ངས་བྲི་དགོས་རེད་པས་ན་ཅི། ཨོ། ངས་རང་བཤད། ཨོ། ང་སྔོན་མ་ལོ་ཆུང་ཆུང་གི་དུས་དེ་འདྲ་མ་རེད། ཨ་ལས་ལོ་ཆུང་དུས་སྐྲ་ཡང་མང་པོ་རེ་བྱས་གདོང་ཡང་དཀར་པོ་རེ་བྱས་རྫིག་པོ་རེ་བྱས་མེད་འགྲོ། ཧར་ས་ད། ངས་ཟེར་ན། ལས་ཀའི་སྒང་ལ་ཡ་ཤོར་བསམ་བསམ་ཅིག་ཡོད་ཡོད་ཟེར་གི། ཨོ་ཙི་ལ། ཁྱེད་རང་དེ་ཤག་ལས་ལས་ཀའི་སྒང་ལ་ཡ་ཤོར་བསམ་བསམ་རེ་ཞིག་འདུག་ནི། དེ་ད་ག་རེད། བྱས་ཙང་། ངས་དེ་དུས་ཙམ་པ། དབུ་ཁྲིད་གསང་སྤྱོད་ལ་ཐད་ནས་ཤོག་གུ་འཁྱེར་བྱས་སྒོ་འགྲམ་དེ་སྒུག་དེ། སྒོ་འགྲམ་དེ་ཤོག་འཁྱེར་བྱས་སྒུག་བསྡད་པ་ལས་ནི་ཡར་འཛུལ་བྱས་མཉམ་དུ་ཕྱིས་བཞག་ན་ད་རུང་ནི། ཧར་ཚུར་བར་ད། ཙིའུ་ཙིའུ་ཙིའུ། ཡ། འདི་ལ་ངའི་མིག་ཤེལ་ཚུར་ཁྱེར་ཤོག་ད། ལགས་སེ་ལགས་སེ། ལགས་སེ། ཁྱེད་རང་ཁ་སང་གི་ཡིག་ཆ་ཟིན་འཕྲོ་དེ་གས་གཟིགས་ཉན་པས་ལ། ཧར་ས། ཏོའུ་ཡིན་ཁྱུག་སུ་ལྟ་བ་བསམ་བྱུང་། ཨ་ལས་འོ་རེད། དགོད་བྲོའི་གཏམ་གླེང་གི་ཐད་གཏོང་ཡོད་རེད། འོ་དེ་གཟིགས་ན་ད། མཉམ་དུ་ལྟ་གས། ཁྱད་མེད་ལ། ཁྱད་མེད་ཡིན་ན་ཅི་ལས་ཀ་བྱེད་ཤོག་ང་བྲེལ་བ་ག་ཚོད་དང་ཐུག་མི་འདུག་ག་ད། བྱས་ཙང་། ཨོ། ལགས་སེ། ཨ་ཙི། ཀྲུའུ་རིན་ལགས། དེ་ཁྱེད་རང་གི་མིང་རྟགས་ཤིག་བཀོད་དགོས་འདུག་གས་ནི། ངེད་ལ་关注ཅིག་ལབ་ཤོག་ལགས། 粉丝ཞུས་ན་ཚུད། ག་རེ། ཨ་ཙི་ད་ཀུ་ཅི་ཀུ་ཅི། ངེད་ལ་ལས་ཀ་འགན་ཚར་བྱེད་ད། དེ་ཕར་བཞག་ཚོགས་འདུའི་མྱོང་ཚོར་བྱེད་ད། ཨ་ལས་ལགས་སེ་ལགས་སེ། ཡ། ངས་དེ་བྲིས་ཚར། ཕར་ཤུན་དག་ཡིན། ཨ་ལས་ལགས་སེ་ལགས་སེ་ལགས་སེ། ཨ་ལས་ངས་ཕྱི་ལོག་ཚོགས་འདུའི་ནང་དུ་ངའི་དྲུང་ཡིག་དེ་སྐེ་རིང་ལ་རྐང་པ་རིང་ལག་པ་རིང་ལ་སེན་མོ་རིང་ང་གདོང་འདྲ་འདྲ་ཟེར་བས་འདི། སྔོན་མ་དེ་སུ་ཡོད་རང་ཡག་པོ་འདུག་ཨོ་ཆི། རྒྱབ་བསྡད་ཡོད། ཨ་ལས་འོ་དེ་མ་རེད། ཨ་ལས་ཟེར། ཚོགས་འདུའི་ནང་དུ་ང་ཚོའི་དབུ་ཁྲིད་རྐང་ཁྲི་ཚ་ལ་འཇོན་ཐང་ཆེ་དེ། འདྲ་མ་འདྲ་གང་ག་ལོག་གི་དེ། ཨ་ནི་ག་རེ། དེ། ཨ་ལས་འོ་རེད་ཤག་ཚོགས་འདུའི་ནང་དོན་དང་པོ། ལགས་སེ་ལགས་སེ་ལགས་སེ། གཉིས་པ། ཙེ་ཏྲ་ཙེ་ཏྲ་ཙེ་ཏྲ། གསུམ་པ། ཨ་ལས་ཨ་ལས་ཨ་ལས། ཧར་ས་ད། ཨ་ལས་ཨ་ལས་ཨ་ལས་ས། ཨ་ལས་ཨ་ལས་ཨ་ལས། ཙི། ཡི་གེ་ཀློག་ཐུབ་མེད་པ་འདྲ། ཁྱེད་རང་གི་ཚོགས་འདུའི་ནང་དོན་དེ་ནི། ཨོ་ཙི། དེའི་ནང་དོན་རྒྱའུ་ཡོད་རེད། རང་ནམ་རྒྱུན་ངའི་ཁ་ལ་ཉན་པོ་ཞིག་ཡོད་རེད་པ། ཡོད་ཡོད་ཡོད་ཡོད། ཡོད་ལ་ནི་དེ་ཞི་མི་དང་ཆ་ཆ་རྐྱང་ཡིན། མིའོ། མིའོ། ཨོ་ཧའི་བྱས་ཙང་། ངས་དེ་རིང་རང་ལ་ཡ། ནམ་རྒྱུན་ལས་ཀ་བྱེད་དུས་ཀྱི་རིན་ཆེན་རིལ་བུ་གསུམ་ཅིག་སྟེར་གོ། དེ་དྲུག་མ་རེད་པས་ནི། གསུམ། ཨོ་ཁེ། དང་པོ་དེ། དང་པོ་དེ། ལས་སུ་རིལ་བུ། ལས་སུ་རིལ་བུ། དབུ་ཁྲིད་ཀྱི་ཚོགས་འདུ་འདུག་ཚོགས་དུས་ཙམ་པ་ཡ། མགོ་ཐོག་སུ་ཀྲུང་ཀྲུང་བྱས། ཨམ་ཅོག་ཐོག་སུ་ཀྲུང་ཀྲུང་བྱས། བསམ་བློ་དེ་ཚོ། བློ་རྩེ་གཅིག་སྒྲིམ་བྱེད་དགོས་རེད། བསམ་བློ་ག་པར་བཏང་ན་ཁྱད་ཡོད་མ་རེད། ལ། ཨོ། གཙོ་བོ་དེ་ཕྱི་ཚུལ་རྣམ་པ་རེད། དབུ་ཁྲིད་ཀྱི་ཚོགས་འདུ་ཚོགས་དུས་ཙམ་པ་ཡ། ལེས། ལེས། ལེས་ཟེར་གྱི་རྣམ་པ་སྟོན་བསྡད་ཡོད་རེད། ལེས། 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 ཨོ་ཧའི། རིལ་བུ་གཉིས་པ་དེ། གཉིས་པ་དེ། ཨ་ལས་རིལ་བུ། ཨ་ལས་རིལ་བུ། དབུ་ཁྲིད་ཀྱི་ཚོགས་འདུ་འདུག་ཚོགས་དུས་ཙམ་པ་ཡ། བྲིས་དགོས་རེད་ད། ཏག་ཏག་དགོས་རེད། ཚོགས་འདུའི་ནང་དོན་ཆ་ཚང་ལོག་བྲིས་དགོས་རེད་ད། ག་རེ་བྲིས་མ་བྲིས་ཁྱད་ཡོད་མ་རེད། རེ་མེད་སོང་ནས་མགོ་སྐོར་སུ་རེ་བྲིས་ན་ཆ་རེད། ལ། ཨོ། གཙོ་བོ་དེ། ཕྱི་ཚུལ་རྣམ་པ། དབུ་ཁྲིད་ཀྱིས་བཤད་པའི་བཀའ་མོལ་ལ་ཡ་ཧ་གོ་མདོག་བྱས་བྱས། ཨོ་ལེ། ཨོ་ལེ། ཨོ་ལེ་ཟེར་གྱི་རྣམ་པ་སྟོན་བསྡད་ཡོད་རེད། ཨོ་ལེ། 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 ཨོ་ཧའི། གསུམ་པ་དེ། གསུམ་པ་དེ། རྩེ་གྲ་རིལ་བུ། རྩེ་གྲ་རིལ་བུ། དབུ་ཁྲིད་ཀྱི་ཚོགས་འདུ་འདུག་ཚོགས་པ་དང་། ཤེས་མགྱོགས་ནང་དོན་ལ་ཡ་རྒྱུ་མཚན་ཡོད་མེད་ལྟ་དགོས་མ་རེད། ཨ་ནི། རྒྱུ་མཚན་འདུག་མདོག་མདོག་གིས། མཐེ་བོང་བཀྱགས་བྱས་རྩེ་གྲ། མགོ་ལྕོག་ལྕོག་བྱས་བྱས་རྩེ་གྲ། དགའ་བསུ་ཞུས་བྱས་རྩེ་གྲ། རྩེ་གྲ། ཧེ་ཤེ། ལགས། རྩེ་གྲ། འོ་བྱས་པའི་མི། ད་ལོའི་དགུན་ཁ་དབུ་ཁྲིད་ལ་ཡ་པགས་རྩག་ཉོ་དགོས་ན། ཡུ་རུང་ཧྥུ་ཉོ་དགོས་ན་ལྟ། ཅིག་བལྟས། ད་ཡང་མང་ཚོགས་ཁ་པར་རེད། སུན་སུན་རང་ཡོད་ང་། ད་ཡིན་ནའི། དེ་འོ་མ། སྐར་མ་2་ནང་ཏག་ཏག་བཟོ་ཚར་རེད། ཨོ་ལེ། ལ། དགོངས་འགལ་མེད་པ་བྱེད་ལ། ང་ད་ལྟ་གཤམ་སྐྱོད་སླེབས་འདུག་ལ། འོ་ལ། འདུག་གནང་ད། གནངས་ཉིན་ག་ཕེབས་ད། ང་ཕལ་ཆེར་གདན་ཐོག་ཁ་པར་རེད་ལ། འོ་ལ། ཧེ་ཨ་མ་རེད་ཨ། ལགས་སེ། ཞུ་གོ། ཞུ་གོ། 安排得明明白白 ས། འུ་ཚོ་ཀྱེ། ཁ་པར་ཨ་ཅག་ཅག་དང་དབུ་ཁྲིད་ཞིག་ཡིན་པའི་ཀྱེ་ཨ། ལོ། ལ། ང་ཡིན་ལ་ང་ཡིན་ལ། ལ། ལགས་སེ་ལགས་སེ། ལོ། ལོ། ལ། ཨ་ཙི་ཀྲུའུ་རིན་ལགས། ཁྱེད་རང་ག་ནི་ཅི་ལས་ཀའི་ཧང་གོ་སེ་ད་གཙང་རྒྱ་ཡག་པོ་ཅི་ལ་རྒྱལ་ཤ་མི། ལས་ཀ་བྱེད་ཤོག་ཨ་ལ་འོ། ཨ་ཤི་ཀ། ད་ཡང་གཉིད་ཅོག་བརྒྱབ་ཚར་སོང་། ཅུང་ཟད་ཉལ་དུས། ཨོ་ལེ། དབུ་ཁྲིད་ལགས་གཉིད་ཁུག་བྱས་བསྡད་མི་འདུག་ཡར་ཤོག་དགོངས་པ་མ་ཚོམ། དགོངས་པ་མ་ཚོམ། རྒན་ལགས། ངའི་ངོ་སྤྲོད་དེ་ཐེལ་ཙེ་ཅིག་རྒྱག་རོགས། ཨ་ལས་ཉོན་མི་ཞིག་སྟེ། ཨ་ལས་ང་ཚོའི་དབུ་ཁྲིད་ལགས་ལ་ཡ་སྤྱན་འབུལ་ཞུས་ད། ལོ་ལོ། དབུ་ཁྲིད་ལགས། ངའི་ངོ་སྤྲོད་དེ་ཐེལ་ཙེ་ཅིག་རྒྱག་རོགས་ལགས། ང་ངོ་སྤྲོད་དེ་རྗེས་ལ་ཐེངས་མ་བདུན་ཙམ་ཡོང་བ་ཡིན་ད། ཐེངས་མ་བདུན་ཨེ། འོ་ལགས། མཐོང་མྱོང་མི་འདུག་ཨ་ནི། ངས་ལས་ཁྱེད་རང་མཇལ་མྱོང་མི་འདུག་ཨ་ལས། ཕལ་ཆེར་ང་གཤམ་སྐྱོད་ཕྱིན་པ་རེད། ལགས། ཚོར་ཞོར་རེད། ལོ་ལོ། ངའི་ངོ་སྤྲོད་དེ་ཐེལ་ཙེ་ཅིག་སྐྱོན་གནང་རོགས་ལགས། ང་ད་དེའི་རྗེས་ལ་ཐེངས་མ། སྒུག་ཨ། ཨ་ལས་ངས་ཅིག་བལྟས། ལོ་ལོ། ཡ། བུ་མོ་དེ་མི་ཞིག་བསྟན་ད། ཚར་བ་རེད་པས། ཨ་ནི་ང་འདི་ང་མགྱོགས་བཏང་བསྡད་དགོས་རེད་པས། ཨ་ལོ་ལོ་ལོ། དབུ་ཁྲིད་ལགས་ཀྱིས་ཁྱེད་རང་སྟོན་གསུང་གི་ལ། ཨ་ལས་ཡོ་ཡོ་ངས་མི་ཞིག་བསྟན། ཨ་ཙི། འདི་ཨ་ཅག་ཚེ་འཕེལ་ལགས་ངོ་སྤྲོད་ཡི་གེ་དེ་མ་རེད་པས། ཨ་ཕ་ཕ་ཕ་ད་ག་རང་ཁུར་པ། ད་འདི་ད་ངས་ཐིག་མོ་ཕྱོགས་ཏུ་བལྟས་པས་ཨ་ལ་ཨང་རྟགས་མི་འདུག་ཐེལ་ཙེ་བརྒྱབ་ན་འགྲིག་གི། ངོ་སྤྲོད་མི་འདུག་པས། ནོར་འཁྲུལ་མི་འདུག་ལགས། འགན་འཁྱེར་ཐུབ་འདུག་གས། ཨ་ཙི། ང་ཚོའི་སྡེ་ཁུལ་གྱི་མི་རང་རེད། གནས་ཚུལ་དེ་གའི་ཚང་མ་ལོ་དངོས་ཡོད་རེད། ཐེལ་ཙེ་བརྒྱབ་ན་འགྲིག་གི། ཨོ་པ་པ། 57། 58། 59། 60། ཞྭ་པ་བཅས་ཐེལ་ཙེ་ཕར་ཐུལ། ལགས། ཨ་ནི་ཐེལ་ཙེ་བརྒྱབ་པ་ཁྱུག་ཙམ་རེད་པ་ཨ་ནི། བྱས་ཙང་ཁྱུག་ཙམ་མར་ཁྱུག་ཙམ་མར་ལམ་སེང་སྐྱོན་འགྲོ་ལ། ཐོ་སི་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 ཐོ་སི། ཕ་ལོ་ཤི། པཱ་ལགས། དགོངས་འགལ་ཁྱོན་ནས་མེད་པ་ཅིག་ལ། ང་ཚོ་ཞྭ་པ་བྱས་ཚར་བ་རེད་པ་ལགས། ཞྭ་པ་བྱས་བྱས་ཐེལ་ཙེ་བརྒྱབ། དབུ་ཁྲིད་ལགས་ཀྱིས་ཁྱེད་ཚོ་ན་ཤེས་ཤེས་སྐོར་ཞེ་པོ་བཏང་གནང་གི་རེད་ལགས། ཐེལ་ཙེའི་སྒང་ལ་ཆུ་ཚོད་མེད་པ་ཨ་ནི། ད་ཡིན་ནའི་ཞྭ་པ་བྱས་དུས་ཚོད་སླེབས་རེད་པ། ལགས། བསམ་ཤེས་གནང་དང་མགོ་ཐུགས་རྗེ་གནང་། ཨ་ཙི་མེད། ཨ་ཙི་ངས་འདི་ཐེངས་མ་མང་པོ་འཁོར་ཡོང་བ་ཡིན་ཅེ། མཐོང་བྱུང་ད། མཐོང་བྱུང་། མི་དེ་ཚོ་ཡར་བྱེད་ཀྱི་དེ་ད་ཞྭ་པ་ཏག་ཏག་ཁྱོན་བྱེད་ཐུབ་མ་རེད། བྱས་ཙང་། དུ་སོ་རྒྱོ། དུ་སོ་རྒྱོ། ལགས་སེ་ལགས་སེ། རྒན་ལགས། ད། ཙི་ད་ཡང་། ཐུགས་རྗེ་གཟིགས་ལགས། པཱ་ལགས་ཐུགས་རྗེ་གཟིགས། ཐུགས་རྗེ་གཟིགས། ད་འདུག་སེ་གནང་དང་། ཁྱེད་རང་ཧ། སང་ཉིན་སྔ་པོ་ནས་ཕེབས་དང་། ང་གཉིས་དེ་སྒུག་བསྡད། ཡ་ལགས་སོ། ལགས་སོ། ད་བྱས་ན། ཡ། ཨ་ཙི། ཡ་ཤི་ད་ལག་པ་རྒྱག་ཉེན་མེད། ཤི་ད་ཡ་ཤི་ད་ཡ། ཨ་ལེ། གང་ངོ་ཤེས་མ་རེད་བྱས་པས། ཨ་ཙི། ཨ་མ་བའི་ཐེར་འདོན་གནང་ཉེན་པས། ན་ཧ་གོ་སོང་ང་། ང་ནི་ཅེས་ཞིག་མི་འདུག་ང་ནི་ལས་ཀ་ཡ་ལྷག་བསམ་རྣམ་དག་རང་ཡིན་དེ། གཞུང་ལས་ཁང་ཞིག་དང་ང་རའི་ནང་སྐོར་ལ་རྩིས་བྱས་ཉལ་སྡོད་ཀྱི་མ་རེད། ལས་ཀ་བྱས་སྡོད་ཀྱི། འོ་དེ་མཉམ་དུ་སོང་ཨ། མི་ནི་མི། ཨ་ཙི་ད་སུ་རེད་ད། ཧྲུའུ་ཅི་ཁ་པར་བཞག་དུས་ཚོད་མ་རྒྱག་ལས་ཀ་བྱེད་ལས་ཀ་བྱེད། ལའོ་ཧྲུའུ་ཅི་ལའོ། ཀྲུའུ་རིན་ལགས། ལའོ། ག་རེ་གནང་གི་ཡོད་ལགས། ལས་ཀ་བྱས་བྱས་བསྡད་ཡོད་ལགས། མི་ད་དེ་ཨེ་ད་ནོར་ས་རེད་པས་ལགས། ལགས་སེ་ལགས་སེ། ཨོ་ལགས། ལས་རྟགས་བཅད་ཚར་མ་རེད་པས་ལགས། ཨོ་ཙི། ཁྱེད་རང་གིས་མཁྱེན་གསལ་རེད་པ། ང་ཚོ་གཞི་རིམ་གྱི་ལས་བྱེད་པ་ཟེར་དུས་མང་ཚོགས་ཆེད་དུ་དཀའ་ལས་དངོས་གནས་རྒྱག་མཁན་སོང་ཙང་ཡར་ཁུ་ད། ལས་རྟགས་བྱམས་བརྩེ་བཅད་པ་ནང་བཞིན་བཅད་ན་ཏག་ཏག་གོ་བ་དེ་ལས་ཀ་ཅིག་ཤུགས་ཆེ་ཉེ་ལ། ཨ་ལས་རེད་པས། ཝེ། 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 ཨ་མོ། ཨེ་ལས་ཞུ་གོ་ལ་ཙི་ད་ཡིན་པའི་ས་སུ། ཁྱེད་རང་ཧྲུའུ་ཅི་གསར་པ་དེ་རེད་པས་ལགས། ཧྲུའུ་ཅི་གསར་པ་དེ་ང་ཡིན་ད། དེ། མང་ཚོགས་ཁག་ཅིག་གིས་ཐེར་འདོན་བྱས་བྱས། ང་ཚོའི་ལས་བྱེད་པ་ཁག་ཅིག་གིས་འགན་འཁྲི་ཕན་ཚུན་གཡུག་རེས་བྱས། ལས་ཀ་ནར་འགྱངས་བྱས།